ག་ར་ག་བཏགས་རྒ། ད་འུ་ག་ཧ་དགའ། ང་ར་ང་བཏགས་རྔ། མ་འུ་ང་ཧ་མངའ། ཛ་ལ་ཙ་བཏགས་རྫ། ཧ་འུ་ཛ་ཧ་མཛའ། ཉ་ར་ཉ་བཏགས་རྙ། ག་འུ་ཉ་ཧ་མཉའ། ད་ལ་ཙ་བཏགས་རྡ། མ་འུ་ད་ཧ་མདའ། ན་ར་ན་བཏགས་རྣ། ག་འུ་ན་ཧ་མནའ། བ་ར་བ་བཏགས་རྦ། བ་ར་བར། ཧ་འུ་བ་ར་བར། ད་འུ་བ་ར་བར། ར་བ་ར་བ། བ་ར་བ་ར། མ་ར་མ་བཏགས་རྨ། ད་འུ་མ་ཧ་མམ། ཛ་ར་ཙ་བཏགས་རྫ། མ་འུ་ཛ་ཧ་མཛའ། ཡ་ག་འུ་ཡ་ཧ་ཡ། ཀ་ཡི་གུ་ཀྱ། པ་ཡི་གུ་པྱ། ཁ་ཡི་གུ་ཁྱ། ཕ་ཡི་གུ་ཕྱ། ག་ཡི་གུ་གྱ། བ་ཡི་གུ་བྱ། མ་ཡི་གུ་མྱ། ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། པ་ར་བཏགས་པྲ། ཁ་ར་བཏགས་ཁྲ། ཐ་ར་བཏགས་ཐྲ། ཕ་ར་བཏགས་ཕྲ། ག་ར་བཏགས་གྲ། ད་ར་བཏགས་དྲ། བ་ར་བཏགས་བྲ། ན་ར་བཏགས་རྣ། མ་ར་བཏགས་མྲ། ཤ་ར་བཏགས་ཤྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཀ་འོ་ད་ལ་ན་ཀློ། ག་ཀློག། ར་ག་བཏགས་རྒ་ཡ་བཏགས་རྒྱ་ས་མིང་ཚིག་ཡུ་ག་ས་ཡུག་ཀློག་ཡུག། ར་ག་བཏགས་རྒ་ཡ་བཏགས་རྒྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་བ་བཏགས་སྦ་ཡ་བཏགས་སྦྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ས་ག་བཏགས་སྒ་ར་བཏགས་སྒྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་ག་བཏགས་སྒ་ར་བཏགས་སྒྲ། ས་བ་བཏགས་སྦ་ར་བཏགས་སྦྲ། ས་མ་བཏགས་སྨ་ར་བཏགས་སྨྲ། ར་ག་བཏགས་རྒ་ཡ་བཏགས་རྒྱ་ས་མིང་ཚིག་རྒྱུ། ས་ག་བཏགས་སྒ་ཡ་བཏགས་སྒྱ་ས་མིང་ཚིག་སྒྱུ། ས་པ་བཏགས་སྤ་ཡ་བཏགས་སྤྱ་ས་མིང་ཚིག་སྤྱུ། ར་ག་བཏགས་རྒ་ཡ་བཏགས་རྒྱ་ས་མིང་ཚིག་རྒྱུ། ས་ག་བཏགས་སྒ་ཡ་བཏགས་སྒྱ་ས་མིང་ཚིག་སྒྱུ། ས་བ་བཏགས་སྦ་ཡ་བཏགས་སྦྱ་ས་མིང་ཚིག་སྦྱུ། ར་མ་བཏགས་རྨ་ཡ་བཏགས་རྨྱ་ས་མིང་ཚིག་རྨྱུ། ས་མ་བཏགས་སྨ་ཡ་བཏགས་སྨྱ་ས་མིང་ཚིག་སྨྱུ། ས་ག་བཏགས་སྒ་ར་བཏགས་སྒྲ་ས་མིང་ཚིག་སྒྲུ། ས་པ་བཏགས་སྤ་ར་བཏགས་སྤྲ་ས་མིང་ཚིག་སྤྲུ། ས་ག་བཏགས་སྒ་ར་བཏགས་སྒྲ་ས་མིང་ཚིག་སྒྲུ། ས་བ་བཏགས་སྦ་ར་བཏགས་སྦྲ་ས་མིང་ཚིག་སྦྲུ། ས་མ་བཏགས་སྨ་ར་བཏགས་སྨྲ་ས་མིང་ཚིག་སྨྲུ། ཀ་འོ་ད་ལ་ས་མིང་ཚིག་ཀླུ། ག་འོ་ད་ལ་ས་མིང་ཚིག་གླུ། བ་འོ་ད་ལ་ས་མིང་ཚིག་བླུ། ར་འོ་ད་ལ་ས་མིང་ཚིག་རླུ། ས་འོ་ད་ལ་ས་མིང་ཚིག་སླུ། ཟ་འོ་ད་ལ་ས་མིང་ཚིག་སྡུ། དེ་ནི་རྒན་ལགས།